སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གིས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་11་ཚེས་20་ནས་ཚེས་26་བར་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུགས་པའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད་པ་དང་། ཚེས་བཟང་ཁག་ནི་བོད་ཚེས་20། 23། 25་བཅས་ཡིན་འདུག་པས་དེ་དག་གི་སྐོར་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་11་ཚེས་20་དང་སྤྱི་ཟླ་དང་པོའི་ཚེས་6་རེས་གཟའ་ཕུར་བུ་སྤྱི་ཡི་གནམ་སྒོ་འཕོ་བ་དང་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་རྒྱས་པ་འདུག་དེ་ཉིན་རླུང་རྟ་དར་ལྕོག་འཛུགས་པ། རབ་བྱུང་སྡོམ་འབོག་དབང་བསྐུར་བ། དཀྱིལ་འཁོར་བྲི་བ། སྔགས་བཟླ་བ། ཆོས་ལ་སྤྱོད་པ། རབ་གནས་བྱ་བ། རྟེན་བཞེངས་པ། མོ་རྩིས་རྒྱག་པ། རྒྱན་འདོགས་པ། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་བ་འདུག་ཁྱད་པར་དུ་སྟག་ཡོས་གཉིས་ཀྱི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ། ཡིན་ན་ཡང་གླང་། འབྲུག་ལུག་ཁྱི་བཞི་ཡི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། ཉིན་དེར་འཛེམ་བྱ་གཙོ་བོ་ནི་ཁྱིམ་དུ་མགྲོན་འབོད་མི་རུང་བ་དང་ཆུ་ཚགས་འཁེལ་འདུ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བོད་ཟླ་11་ཚེས་23་དང་སྤྱི་ཟླ་དང་པོའི་ཚེས་11་རེས་གཟའ་མིག་དམར་གཟའ་སྐར་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་བ་འདུག་ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་བྱ་བ། ཆོས་ལ་སྤྱོད་པ། ས་བོན་འདེབས་པ། ལྟད་མོ་བྱ་བ། མི་ཆེན་མཇལ་བ། ཕྱག་འཚལ་བ། རབ་ཏུ་བྱུང་བ། སྦྱིན་སྲེག་དང་སྨན་སྦྱོར་བྱ་བ། རྒྱལ་པོ་བསྐོ་བའམ་དཔོན་པོ་བསྐོ་བ། ཐབ་བཅའ་བ། དངོས་པོ་ཚུར་ལེན་པ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་འབྲུག་གི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ་བ་ཡོད། ཚེས་ཀྱི་ལོངས་སྤྱོད་རྐྱེན་པས་ཁ་མཆུ་ཁྲིམས་གཏུགས་སོགས་བྱ་མི་རུང་བ་ཡིན། དེ་བཞིན་ཞོགས་པ་ཆུ་ཚོད་7་དང་སྐར་མ་30་གོང་ལ་བྱིས་པའི་སྟོན་མོ་དང་ཕྲུ་གུ་དམར་འབྱར་ཐོག་མའི་གོ་སྟོན་མི་རུང་། བོད་ཟླ་11་ཚེས་25་དང་སྤྱི་ཟླ་དང་པོའི་ཚེས་13་རེས་གཟའ་མིག་དམར་ཉིན་ཚེས་ཆ་བཟང་། ཉིན་དེར་རིམ་གྲོ་དང་ལྷ་གསོལ་བྱ་བ། རླུང་རྟ་དར་ལྕོག་འཛུགས་པ། མདོས་ཟོར་འཕེན་པ། དྲག་པོའི་ཧོམ། དབང་བསྐུར་བ། དམག་དཔོན་བསྐོ་བ། ཁྱི་གསོ་བ། མེ་བཙའ་རྒྱག་པ། རྟ་རྒྱུག་པ། མཁར་ལས་འགོ་འཛུགས་པ། ཡུལ་འཛིན་པ། ཆུ་རགས་རྒྱག་པ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་རྟ་སྦྲུལ་དང་བྱིས་པ་གཉིས་ལ་ལམ་འགྲོ་ཆེ་བ་དང་། སྦྲུལ་སྤྲེལ་གཉིས་ཀྱི་གཤེད་གཟའ་འཁེལ་བའི་ལམ་འགྲོ་ཆུང་བ་ཡོད། ཉིན་དེར་ཞོགས་པ་ཆུ་ཚོད་10་དང་སྐར་མ་35་བར་བི་ཏི་ནུབ་བྱང་ནས་ཤར་ལྷོ་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེན་ལས་དོན་གཉེར་མི་རུང་། དེ་བཞིན་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་འཛེམ་གལ་ཆེ་བ་ཡིན། གལ་ཏེ་གནང་དགོས་ཚེ་བི་ཏི་གཏོ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེ་ཕྱག་རྡོར་སྐུའམ་ཐང་ག་འཕྱར་བ་དང་ཆོས་སུ་གནམ་ས་གནང་གི་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ་པ་ཡིན། འོན་ཀྱང་ས་མཐའ་འཛིན་དཔུང་ཕྱི་དྲོ་ཆུ་ཚོད་5་པ་ནས་ཕྱོགས་ལྷོ་ནས་བྱང་དུ་རྒྱུ་བས་དུས་ཡུན་དེའི་ནང་གོང་གསལ་ལས་དོན་རྣམས་འདིའི་ཕྱོགས་ནས་འགོ་བརྩམ་མི་རུང་། གལ་ཏེ་གནང་དགོས་ཚེ་ས་མཐའ་འཛིན་དཔུང་སྒྲིབ་བཅོས་སུ། པགས་ཀྱི་ར་མགོ་ནག་པོ་ཞིག་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། གཟིམ་དཔུང་རྒྱུ་བའི་ཕྱོགས་དེར་ར་མགོ་འཕྱར་བའི་ཉེས་པ་ཐུབ། དེར་ཉིན་གཉན་གྱི་གནམ་སྒོ་འཁེལ་བས་གཉེན་ཉེའི་སྟོན་མོ་སོགས་བྱ་མི་རུང་བ་དང་། ཚེས་ཀྱི་ལོངས་སྤྱོད་རྐྱེན་པས་མཁར་ལས་ཁྱིམ་སྤོ་སོགས་བྱ་མི་རུང་། བསྲེག་ཚེ་འཁེལ་བའི་གཏར་སྲེག་དང་ནད་པ་མེ་རྒྱག་རྒྱུ་རིགས་ལ་འཛེམ་པ་གནང་གལ། བོད་ཟླ་11་ཚེས་21་དང་སྤྱི་ཟླ་དང་པོའི་ཚེས་9་རེས་གཟའ་པ་སངས་ཉིན་དགུ་གསུམ་པ་དྲན། བོད་ཟླ་11་ཚེས་26་དང་སྤྱི་ཟླ་དང་པོའི་ཚེས་14་རེས་གཟའ་ལྷག་པ་ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བདུན་ཕྲག་འདིའི་ནང་འབུམ་མཐོང་ཤར་གྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་གལ་ཆེའི་ལས་དོན་སྒྲུབ་མི་རུང་བ་དང་། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་འབུམ་མཐོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་གི་འདོན་ན་འབུམ་མཐོང་གི་ཉེས་པ་ཞི་བ་བྱེད་ཀྱི་ཡོད།